ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Yaya Tibetan Vlog. ཨ་ནི་ག་རེ་ཅིག་དགོས་ཤག་ཕོན་འདི་ནང་ལ། ཨ་ནི་ཚང་མ་ལོ་ལ་འདི་ལབ་དགོས་བསམ་སོང་། ད་དེ་རིང་ང་ཉི་མ་Friday, Saturday, Sunday. དེ་རིང་ཉི་མ་བཞི་འགྲོ་སོང་ར། ན་ནི་ཉི་མ་བཞི་འགྲོ་སོང་ར། དེ་རིང་གཟའ་མིག་དམར་ར། དེ་རིང་པ་ནི་ལས་ཀ་དགོངས་པ་ཞུ་ལབ་ནས་པ་ནི་སྦྱིན་བདག་གིས་ད་ཡག་པོ་མ་དྲག་པ་དེ་མ་ཡོང་ལབ་སོང་། ཨ་ནི་དེ་རིང་ཨོ་སི་རོ་ཅིག་འདུག་ར། དེ་རིང་ད་གློ་རྒྱག་ཡས་དང་ཚ་བ་འབར་ཡས་དང་འདི་ཚོ་ད་ན་གི་མི་འདུག་ར། ཡིན་ན་པའི་ཁ་སང་ནས་ན་བསྡད་མཁན་དེ་གའི་གཟུགས་པོ་ཚང་མ་འདི་ཆགས་བསྡད་འདུག་ག་ལོག་རེད། ཕོན་འདི་ལ་ཤན་སྐད་ཤེས་ན་མ་འདུག་ཟེར་མ་རེད། ཨ་ཡོ་ཡ། ཨ་ནི་ཁ་སང་ནས་ཕྱིན་ནས་ག་ལོག་རེད། ན་བསྡད་མཁན་དེ་གའི་གཟུགས་པོ་ཚང་མ་འདི་ཆགས་བསྡད་འདུག་གཟུགས་པོ་ཚང་མ་བེ་ལེན་སི་མེད་རྒྱུ་འདྲ་པོ་ཆགས་བསྡད་ཤག་ཕི་ལིང་ག་ལོག་རེད། ད་ཝིག་འདྲ་པོ་ཅིག་ཆགས་བསྡད་ཤག་ར། ཨ་ནི་འདི་ལ་གཟའ་པ་སངས་ཐར་སི་ཌེ་ཉི་མ་འདི་ལ་ང་གློ་ཏོག་ཙམ་རྒྱག་འགོ་བཙུགས་སོང་ར། ཐར་སི་ཌེ་ལ། ཨ་ནི་ཕ་རའི་ཌེ་ལ་ད་གློ་དེ་འདྲ་སྡུག་ཅག་རྒྱག་སོང་ར། ཨ་ནི་ང་ཕ་རའི་ཌེ་ཆུ་ཚོད་4་པ་ལ་ནང་ལོག་ལ་ཡིན་པ། ག་ཅི་ན་ཨེ་འདྲ་སུ་རྒྱག་གློ་རྒྱག་ནི་མི་འདུག་བེད་ཁོ་རང་ཀོན་ཊོལ་མེད་རྒྱུ་གློ་རྒྱག་གི་འདུག་ར། ད་ང་སྦྱིན་བདག་ཨ་མ་དེ་ལ་ད་ང་ནང་ལ་འགྲོ་ན་མ་འདུག་ས་མ་རེད། གློ་དཔེ་རྒྱག་གི་འདུག་ལབ་ཡིན་པ། ཨ་མ་དེ་ནང་ལ་ཡོད་རེད། ཨ་ནི་ང་ཨོ་ཁེ་ལབ་སོང་། ཨ་ནི་པའོ་དེ་ནང་ལ་སླེབས་ན་མི་འདུག་ཨ་ནི་ཁྱོད་རང་ལོག་རྒྱུགས་ལབ་སོང་། ཨ་ནི་པའོ་དེ་ལ་མེ་སེ་ཇི་བཏང་ཡིན་ལབ་སོང་ར། མེ་སེ་ཇི་བཏང་ནས་པའོ་དེ་སླེབས་སོང་ར། ང་ནང་ལོག་ལ་ཡིན་པ། བློ་བཟང་དེ་ང་ཡོང་འགྲོ་ཞིག་དང་ལེན་པ། ང་ཊེན་ལ་འགྲོ་ཐུབ་ས་མ་རེད་ལེ། ག་ཅི་ལབ་ན་གློ་དེ་འདྲ་རྒྱག་ན་ང་ཊེན་ནང་ལ་ག་འདྲས་འགྲོ་དགོས་རེད་ར། ཨ་ནི་གཟའ་པ་སངས་དགོང་དག་ནང་སླེབས་ནས་ཨེ་འདྲའི་སྡུག་ཅག་ན་སོང་ར། གཟའ་པ་སངས་ཉིན་མོ་དེ་ལ་ད་དགོང་དག་ད་གློ་མཚན་གང་གློ་རྒྱབ་ཉལ་ར་མ་སོང་ར། ཨ་ནི་གཟུགས་པོ་གང་ཚང་རུ་སུ་རྒྱབ། དེ་མགོ་དེ་པུ་ར་ན། མིག་རིལ་པུ་ར་ཟུག་རྒྱབ། ཚིགས་ཏོ་ཚང་མ་ཟུག་རྒྱབ། ཨེ་འདྲ་བྱས་ནས་ཨེ་འདྲ་ཉི་མ་གཉིས་ད་མི་འདུག་ཕ་རའི་ཌེ་དང་སེ་ཊར་ཌེ་ད་མི་འདུག་ང་ལངས་ཡ་ཁོ་ར་མི་འདུག་བེད་ཉལ་ས་ནང་ལ་ཉལ་གཅིག་ཉལ་ཡིན་པ། མིག་ཁོ་ར་ལྟ་ཐུབ་མི་འདུག་མིག་གདངས་ཁོ་ར་ཐུབ་མི་འདུག་མིག་གདངས་ན་ནི་པུ་ར་མིག་ཆུ་ཁེངས་ར། ཨ་ནི་མ་ཨེ་འདྲ་གུག་གུག་བྱེད་ན་མི་འདུག་མིག་གུག་གུག་བྱེད་ན་མི་འདུག་མིག་རིལ་དེ་མ་དོན་ན་དོན་ན་རུ་བྱེད་ཀྱི་འདུག་ར། ཨ་མ་མ་མ་ཨེ་འདྲའི་སྡུག་ཅག་ན་སོང་ར། ད་ང་ཚོ་ད་ཕུ་ལུ་ཤོཊ་བེ་ནི་རྒྱག་ཡོད་རེད། ཀོ་བིཌ་ཤོཊ་ནི་རྒྱག་ཡོད་ར། ད་དུང་བ་ནི་ཨེ་འདྲའི་སྡུག་ཅག་ན་སོང་། ད་ཁྱོད་རང་ཚོ་ཕུ་ལུ་ཤོཊ་རྒྱག་མེད་མཁན་དེ་ཚོ་རྒྱག་མེད་དོ་ཁོང་ཚོ། ང་ཚོ་རྒྱག་ན་ཕུ་ལུ་ཤོཊ་རྒྱག་ནི་བ་ནི་ཨེ་འདྲའི་སྡུག་ཅག་ན་ན། ད་ཁྱོད་ཚོ་མ་རྒྱག་མཁན་དེ་ཚོ་ད་དེ་ལས་སྡུག་ག་ཆགས་ཀྱི་རེད་ད། ང་ནི་བསམ་སོང་ར། ཕུ་ལུ་ཤོཊ་རྒྱག་ན་དེ་བ་ནི་ཨེ་འདྲའི་སྡུག་ཅག་ན་སོང་། ད་ར་ཁོ་མ་རྒྱག་ན་ད་ང་སྨན་ཁང་སླེབས་ཚར་ཡོད་བསམ་སོང་། ཡ་སྡུག་ཅག་ན་སོང་། Oh my goodness. ཟུག་ཡོད་སྡུག་ཅག་རྒྱག་སོང་ད། ད་ལྟ་ཡིན་ན་མེད་གཟུགས་པོ་འདི་ཚོ་ཚང་མ་མི་འདོད་ཅིག་ཡོད་ཨ་ཅིག་ད་ལྟ་ཡིན་ན་དེ་ངན་འགྲོ་ཅིག་དེ་དེ་གི་འགྲོ་ཆུ་ཨ། ཡིན་ནའི་མགོ་ན་ཡི་དེ་དང་གློ་རྒྱག་ཡི་དེ་དང་བེད་ལ་དང་གཞན་པ་ག་རེ་མེད་ན་གློ་མ་རྒྱག་ན་འགྲིག་ས་རེད། གློ་དེ་རྒྱག་ན་དཔེ་དཀའ་ལས་འདུག་ཨ། ཨ་ནི་དེ་པུ་ར་ཟུག་རྒྱབ། གྲོད་ཁོག་དེ་ཚོ་པུ་ར་ཟུག་རྒྱབ་ཅིག་འདུག་ར། ཨ་ནི་ཤ་པགས་པ་དེ་ཚོ་ཚང་མ་ཚ་གི་འདུག་ཨ་ནི་ད་ད་ལྟ་བས་ནས་ཆམ་གྱི་སྣ་གི་རྒྱག་གི་འདུག་ཨ། ཡག་པོ་དྲག་ཡོད་མ་རེད་ང་ད་ལྟ། ཨ་ནི་དེ་རིང་བ་ནི་དེ་རིང་ཏོག་ཙམ་ཨོ་ཙི་ཕེ་རེཤ་འདྲ་པོ་ཆགས་སོང་ར། ཨ་ནི་ཞོགས་ཀས་ལངས་ཁྲུས་རྒྱབ། ཨེན་ཇབ་དེ་ཚོ་ཕུལ། ང་རང་ཇ་བཟོས། ཇ་བཏུང་། ཨ་ནི་ཇ་བཏུང་འདྲ་པོ་ཅིག་ཟ། ཨ་ནི་ང་སྨན་ཟ་ཡིན་པ། ངས་ཁྱོད་ཚོ་ག་ལ་ཡོད་ལབ་ན་མི་འདུག་ངའི་ཨ་ཟུག་ལབ་སོང་ར། སྨན་འདི་ཡོད་ཨ། ནའིཊ་ཀུལ། སྨན་འདི་ནའིཊ་ཀུལ། འདི་ནའིཊ་ཀུལ་བྱས། འདི་ཌེ་ཀུལ་རེད་བྱས་ར། ཨ་ནི་འདི་ནི་པེ་ཀེ་ཊི་གཅིག་ནང་ལ་ཨེ་འདྲ་སླེབས་འདུག་འདི་འདུག་ཨ། ཨེ་འདྲ་སླེབས་འདུག་ཨ་ནི་ང་མི་འདོད་སྨན་འདི་ཟ་ཡི་འགོ་བཙུགས་ནས་ཕྱིན་ནས་མི་འདོད། འདི་གློ་རྒྱག་དང་འདི་ཚོ་བན་ཆགས་སོང་། འདི་ཞོགས་ཀས་བྲེག་ཕ་སི་ཟ་ཚར་ནས་གཅིག་ཟ་གི་ཡོད་ར། ཆུ་ཚོད་4་4་རེ་གཅིག་འགེབས་བཞག་ཨ་ནི་ཡང་ཉིན་གུང་རྒྱབ་ནས་གཅིག་ཟ་གི་ཡོད་ར། ཨ་ནི་དགོང་དག་ཆགས་ན་ང་འདི་གཅིག་ཟ་གི་ཉལ་གི་ཡོད་ར། སྔོན་པོ་འདི། སྨན་འདི་དཔེ་ཡག་པོ་འདུག་བཏུང་ཡ་ལས་དེ་འདི་ཡག་ག་འདུག་ང་ནམ་རྒྱུན་ན་གློ་རྒྱག་བཏུང་ཡ་འདི་ཉོས་དེ་འོ་ར། ཨ་ཟུག་ལབ་ན་བཏུང་ཡ་འདི་ཉོས་ན། བཏུང་ཡ་འདི་ང་ཚོ་བར་བར་ཁ་ཕྱེ་ཡང་བཏུང་ཁ་ཕྱེ་བཏུང་བྱས་ནས་འདི་ནང་ལོགས་ག་ཞེས་སྨན་འདི་བརླག་འགྲོ་ལབ་འདུག་འདི་ངར་མ་བྱོས་ར། འོ་དེ་བྱས་ནས་ག་ཚོད་བཏུང་ན་མ་ནི་མེད། མཚན་མཚན་ཁམས་འདི་བཏུང་ནས་ཉལ་ན་མ་ནི་གློ་རྒྱག་གི་འདུག་འཇོག་ཚར་ལ། ཨ་ནི་ཨ་ཟུག་གི་ལ་ནའིཊ་ཀུལ་ཌེ་ཀུལ་ག་ཅེ་ཀེབ་སུལ་འདི་ཉོས་ལ་འདི་ཡག་ཡོད་རེད་ལ་ཟེར། འདི་དངོས་གནས་ཡག་པོ་འདུག་འདི་ཟ་ནས་མི་འདི་ང་གློ་རྒྱག་དང་བེད་བན་ཆགས་སོང་། དཔེ་ཡག་པོ་འདུག་འདི་སྨན་འདི། ཨ་ནི་ཁྱོད་རང་ཚོ་ཅིག་ན་ན་བ་ནས་རྗེས་མ་ཡང་འདི་ནའིཊ་ཀུལ་དང་ཌེ་ཀུལ་ག་ཅེ་ཀེབ་སུལ་འདི་ཡག་པོ་འདུག་བཏུང་ཡ་འདི་ལ་འདི་ཚབ་ཀེབ་སུལ་ཉོས་ན་ཡག་པོ་འདུག་ཨ་ནི་ཨོ་རེན་ཇི་ཀ་ལར་འདི་ཉིན་གུང་ག་ཅེ་ཟ་ཡ་རེད། ཨ་ནི་སྔོན་པོ་འདི་དགོང་དག་ཟ་ཡ་རེད། ང་སྔོན་པོ་དེ་དགོང་དག་མ་ཉལ་སྔོན་ལ་ཁ་ལག་ཟ་ར། ཨ་ནི་འདི་གཅིག་ཟ་ཉལ་བསྡད་ཡོད་ར། གཉིད་དག་ཤ་རེ་ཁུག་གི་འདུག་འདི་ག་ད་ལྟ་ག་རེ་བྱས་ན་གློ་རྒྱག་གི་མི་འདུག་འོན་ཏེ་ཡག་པོ་དཔེ་རེད་ཤག་ཡིན་ན་ངས་ཀྱི་དེ་རྒྱབ་བརྗོད་མ་རེད། རྒྱབ་ཀྱི་ཤ་དུམ་དུམ་ཚང་མ་ཟུག་རྒྱག་གི་འདུག་ཁ་ཤས་ཁ་ལ་བར་ད། ཟུག་མ་རེད་ད། ལག་པ་འཆང་ར་ཚ་གི་འདུག་ཤ་དུམ་དུམ་དཔེ་འདྲ་ལག་པ་འཆང་ར་རྒྱབ་ག་ཅིག་ཤ་དེ་དཔེ་ཚ་དེ་ཤ་ཁ་ཤང་པ་སུ་ག་ཅིག་ཨ་ནི་འོ་འདྲ་རེད། ད་དེ་རིང་གཟའ་པ་སངས་སྤེན་པ་ཉི་མ་ཟླ་བ་བར་དུ་མིག་དམར། དེ་རིང་གཟའ་མིག་དམར་རེད། ད་ཉི་མ་བཞི་ལྔ་རེ་ཞིག་འགྲོ་སྲིད་ར་ན་ནི། ཨ་ནི་ད་ལྟ་ཡིན་ད་སང་ཉིན་ཡར་ལངས་ནས་ག་འདྲ་འདུག་ཕིལ་ག་འདྲ་འདུག་ལྟ་ཡིན་ར། ཁ་དེ་ཚོ། ཨ་ནི་ཁ་པུ་ར་སྐམ་པོ་ཆགས་ནས་འདི་ནི་མཆུ་ཏོ་དེ་ཚོ་པུ་ར་སྐམ་པོ་ཆགས་པགས་པ་ཕིག་ཅིག་འདུག་ར། ཁ་ཅིག་སྣ་ཁུང་འགག་ར། སྣ་ཁུང་འགག་དུས་ཙམ་པ་ལ་ཁ་ནས་དབུགས་བཏང་ར། ཁ་ནས་དབུགས་བཏང་དུས་ཙམ་པ་ལ་འདི་ཁ་པུ་ར་སྐམ་འགྲོ་འདུག་ཨ་འདི་ག་ལ་ཁ་སང་ང་ཚ་བ་འབར་ར་འོ་དེ་བྱས་ནས་མིན་ཏེ་ཁ་པུ་ར་པགས་པ་ཕིག་ནས་ཁ་པུ་ར་སྐམ་པོ་ཆགས་ནས་ཨེ་འགྲོ་ཆགས་སོང་། ཨ་མ་ཆམ་པ་དེ་སྡུག་ཅག་འདུག་ད་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ད་དཀོན་མཆོག་ཨེ་འདྲ་ཤི་རོ་ཤི་རོ་བྱས་སོང་ང་ད་ཉི་མ་གསུམ་ཉི་མ་གཉིས་ཉི་མ་གཉིས་ད་མིན་ཏེ་ཕ་རའི་ཌེ་དང་ས་ཊར་ཌེ་ད་མིན་ཏེ་ང་དེ་དཔེ་ནོག་ཨའུཊ་རེད་ཤག་ཡར་ལངས་སྙིང་བྲོ་མི་འདུག་མི་གིས་སྐད་ཆ་བཤད་ར་སྐད་ཆ་ན་དེ་ཡོད་ར་སྐད་ཆ་བཤད་ག་སླེབས་ར་ཁོང་ཁྲོ་ཟ་ཡི་ཅོ་བེད་ཁོ་རང་སྐད་ཆ་བཤད་ར་སྐད་ཆ་ཁ་ར་དཔེ་ཨི་རི་ཊེཊ་བྱེད་གི་འདུག་གས་ཁ་ཅིག་མི་བདེ་བོ་ཡོད་མ་ར། ཨ་འདི་ག་ལ་གཅིག་ཡོད་ཨ་གཅིག་ཟ་གས་གཅིག་བཏུང་གས་གཅིག་བྱེད་གས་ལ་དེ་ན་མི་འདུག་དཔེ་ཅག་ཟིང་པོ་ཆགས་གི་འདུག་དཔེ་ཨི་རི་ཊེཊ་འདྲ་བོ་ཆགས་འདུག་ད་ཨེ་འདྲ་འདྲ་བོ་ཆགས་དེ་ཤི་ར། ཨ་ནི་ད་དེ་རིང་ཨོ་ཙི་འདྲ་བོ་ཞིག་འདུག་ད་ད་ལྟ་ད་ཨོ་ཙི་འདུག་ད་དགོང་དག་དེ་བ་ག་འདྲ་ཆགས་གི་ན་ག་ཤེས། ཡིན་ན་ང་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན་ང་གློ་རྒྱག་མི་འདུག་ར། འོ་དེ་དཔེ་ཡག་པོ་འཐེན་དགོས་ར། ང་ད་གློ་འདི་ཧེ་འདྲེན་པ་གོ་རིན་པོ་ཆེ། གློ་དེ་མང་པོ་རྒྱག་ན་ཅག་ཟིང་པོ་དཔེ་འདུག་མི་སྐྱེ་ན་འགྲོ་ཡས་ན་ཅག་ཟིང་པོ་ཨ་ནི་གང་གང་གང་ལ་དེ་འདྲ་བ་ནི་ཅག་ཟིང་པོ་རེད་ཤག་ཡང་གཟུགས་པོ་འགྲོ་ན་ཨེ་འདྲ་དེ་ཚ་བ་འབར་དེ་འདྲ་བ་ནི་ཡང་གློ་རྒྱག་དགོས་མ་ར་སྨན་ཟ་ཡས་ཡོད་ར། གློ་དེ་དཔེ་དཀའ་ལས་འདུག་གཟན་པོ་འདུག་ཨ་ནི་གློ་དེ་གི་གྲོད་ཁོག་པུ་ར་གྲོད་ཁོག་དེ་ཚོ་ཤ་པུ་ར་ཟུག་རྒྱབ། དེ་པུ་ར་དེ་ཟུར་གཉིས་དེ་ཀླད་པ་གཉིས་དེ་ཟུག་རྒྱབ། མིག་རིལ་པུ་ར་དེ་ནང་ན་མི་འདུག་ཨ་ནི་མིག་རིལ་པུ་ར་ན་གི་འདུག་མིག་ཡོད། མིག་འདི་པུ་ར་འདྲེ་ཁོ་རང་མིག་རིལ་མིག་འདི་ད་ལྟ་ན་གི་འདུག་ག་ད་ལག་པ་འཆང་ན་མིག་རིལ་གཉིས་ཀ་ན་ད་ལྟ་ན་དེ་ཤག་འོ་འདྲ་རེད། ད་ཡ་ཡ་ཁ་སང་ད་ཉི་མ་གཉིས་བཞི་ལྔ་ཞིག་འགྲོ་སོང་ར། དེ་འདྲའི་སྡུག་ཅག་ན་སོང་ར། ཨ་མ་མ་མ་ངས་ཡོད་ན་ཚ་དེ་དེ་བུ་མོ་དེ་འགྲམ་ནས་འགོས་རྒྱུ་རེད། འབྲས་ལན་ཙམ་ནས་འབྲས་ལན་ན་དེ་འདུག་ཨ་ནི་འབྲས་ལན་ཧབ་ཏ་གཅིག་ན་རེད་ར། ཚ་བ་འབར་ཆམ་པ་རྒྱབ་གློ་རྒྱབ་ཨེ་འདྲ་བྱས་ནས་ང་ལས་ཀ་འགྲོ་འདོད་ར། ཨ་ནི་ང་མོ་ལག་པ་འཆང་དགོས་ར། ཁ་ལག་སྤྲད་དགོས་རེད། མོ་མཉམ་དུ་ཁྲིད་དགོས་རེད། ནང་མོ་སློབ་གྲྭ་མ་འགྲོ་ན་པ་ནི་མོ་ཉི་མ་ཉིན་གང་ང་མཉམ་དུ་བསྡད་རེད། ཨ་ནི་འོ་དེ་བྱས་ནས་མོ་གི་ན་ཚ་དེ་ཨ་མ་ལ་འགོས། ཨ་མ་ཡིན་ན་ཚ་བ་འབར་ཆམ་པ་རྒྱབ་ཚ་བ་འབར་བྱས་ནས་ཨ་མ་ན་རེ་ཉི་མ་གཉིས་གསུམ་ཅིག་ཨ་ནི་འདི་ག་ལ་ང་ན་སྡུག་ཅག་དཔེ་ན་སོང་ར། ད་ད་ནི་མོ་རང་ཨོ་ཙི་འདུག་ལབ་སོང་། ངས་ག་འདྲ་འདུག་ལབ་ན་མོ་དེ་སློབ་གྲྭ་ད་རིང་འདི་བིག་ནས་སློབ་གྲྭ་འགྲོ་སོང་ཟེར། ཡག་པོ་འདུག་ཟེར། ཨ་ནི་ཌེ་ཌི་ནི་ན་མ་སོང་ཟེར། དཔའ་བོ་དེ་ན་མ་སོང་ཟེར། ན་ངས་དེ་དྲིན་ལན་བྱས་ཨ་མ་བྱས་ང་ཚོ་གསུམ་ན་ཤག་ང་ཚོ་ཨེ་འདྲ་སྡུག་ཅག་ན་སོང་། ཨོ་འགྲོ་རེད་ད། འོ་དེ་བྱས་ནས་ཁྱོད་རང་ཚོ་ཆམ་པ་ན་ཡོད་འདྲ་ཞིག་ན་སྣང་ཆུང་བཏང་ཡ་མི་འདུག་ད་ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་ད་ང་ཚོ་ག་ཅིག་ནད་ནི་དུ་ཚོ་ད་མང་ཆེ་ཧ་གོ་ཡ། སྤུ་གུ་ན་ན་སྤུ་གུ་རྩ་ནས་ང་ཚོ་འགོས་གི་འདུག་ག་དུས་ནས་ད་ང་ཚོ་ནི་ཅིག་སྤུ་གུ་ན་འདུག་ལ་ནས་ང་ཚོ་གོམ་པ་བཞག་ཡོད་མ་ར། ང་ཚོ་འགྲོ་གོ་ར་ལས་ཀ་ལ། ཨ་ནི་སྤུ་གུ་ལ་ལག་པ་འཆང་སྤུ་གུ་ལ་ཁ་ལག་སྤྲད་སྤུ་གུ་མཉམ་དུ་སྦྱར་ནས་བསྡད་བྱེད་གོ་ར། ཨ་ནི་ན་ཚ་ལམ་སང་ང་ཚོ་ལ་འགོས་གི་འདུག་ཨ་ནི་ང་ཚོ་ནད་ནི་ཚང་མ་ན་ཡ་ཚང་མ་སྤུ་གུ་རྩ་ནས་འགོས་གོ་ར། ད་ང་ད་ལྟ་བ་ནས་ཡག་པོ་དྲག་མ་སྣ་ཁུང་ད་སྣ་ཆམ་ད་ད། སྐེད་པ་ནས་སྣ་སྐད་རོ་རྒྱག་གི་འདུག་ཚང་མ། ཨ་ནི་འོ་འདྲ་རེད། ད་ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་ན་བསྡད་ཡོད་ན་ནད་ནི་དེ་ཚོ་ལབ་ཡོད། ད་སྤུ་གུ་དེ་ཚོ་ན་བསྡད་ཡོད་ན་ཁྱོད་རང་ཚོ་བ་ནས་ཁ་ལ་མག་སི་གོན། ང་ཚོ་བོད་པ་དེ་ཚོ་ན་མ་ཎི་རིལ་བུ་བཏུང་ནས་འགྲོ་གི་འདུག་ང་ད་མ་ཎི་རིལ་བུ་ཅིག་ད་ལྟ་ང་མ་ཎི་རིལ་བུ་ཅིག་སྦངས་ནས་བཞག་བྱས་བཏུང་ཡ་ཡིན་པ། ཞོགས་ཀས་ཞོགས་ཀས། མ་ཎི་རིལ་བུ་དེ་ཚོ་ང་ཚོ་མ་ཇི་ལྟར་ནས་ན་ན་མ་གཏོགས་དྲན་གྱི་མི་འདུག་ན་ར་རེ་ཞུ་ནས་དྲན་བྱུང་། འོ་འདྲ་རེད། ཨ་ནི་གཟབ་གཟབ་བྱེད་དགོས་འདུག་ཚང་མ་ལོག་ཕུ་ལུ་ཤོཊ་དང་ཀོ་བིཌ་ཤོཊ་རྒྱག་ན་བ་ནས་སྡུག་ཅག་དཔེ་ན་གི་འདུག་ད། ང་ནི་ཕུ་ལུ་ཤོཊ་ལོ་རྟག་པར་རྒྱག་གི་ཡོད་ར། ཀོ་བིཌ་ནི་ད་ལྟ་བར་དུ་ཀོ་བིཌ་ཁབ་ཐེངས་མ་གསུམ་པ་བཞི་པ་བར་རྒྱག་ཚར་ཡིན་ར། ད་དུང་བ་ནས་འདྲ་ན་གི་འདུག་ཨ་ནི་ཅེ་རྒྱག་མེད་ན་ད་ཨ་ནི་སྨན་ཁང་ཨི་མར་ཇེན་སི་ལ་སླེབས་དེ་འདྲ་རེད་ཤག་ན་སྟངས་འདི་ལ་ལྟ་ན་ཉི་མ་གཉིས་ནང་ལ་ད་ཨི་མར་ཇེན་སི་སྐྱེལ་ཡ་འདྲ་རེད་ཆགས་ཤག་ང་ག་ལ་འདྲ་ཆགས་སོང་། ད་ད་ལྟ་འདི་ཁབ་རྒྱག་མཁན་འདི་གས་ད་དཔེ་ཡོད་ཡོད་སི་རི་ཡས་ཆགས་མ་སོང་མ་ན་ཡ་ད་དཔེ་སྡུག་ཅག་ན་སོང་ད། ཡིན་ནའི་ད་སྨན་ཁབ་རྒྱག་མཁན་འདི་གས་ད་ཏོག་ཙམ་ཕན་གི་འདུག་ཨ། སི་རི་ཡས་ཆགས་སྨན་ཁང་འགྲོ་དགོས་དེ་འདྲ་ཆགས་མ་སོང་ར། ཡིན་ན་དཔེ་སྡུག་ཅག་ད་དཔེ་ན་སོང་ཨ། འོ་འདི་ཁྱོད་ཚོ་ཚང་མ་ལ་སབ་སི་ཀ་རའི་བར་དེ་ཚོ་ངའི་བི་ཌི་ཡོ་ལྟ་མཁན་དེ་ཚོ་ཚང་མ་ལ་ལབ་ཀྱི་ཡོད་ར། སོ་སོ་གཟབ་གཟབ་བྱེད། ལྕགས་པོ་བྱེད། ཁྱོད་རང་ཚོ་སྦྱིན་བདག་ལས་ཀ་བྱེད་མཁན་དེ་ཚོ་སྤུ་གུ་དེ་ཚོ་ནད་པ་ཡོད་ན། ང་ཚོ་མ་ཎི་རིལ་བུ་བཏུང་ནས་འགྲོ། ཨ་ནི་ཡང་མིན་ན་ཁ་ལ་མཱ་སི་གོན་ན་ཡག་པོ་འདུག་ང་སྦྱིན་བདག་ང་ཁ་ཚ་ལ་ཁྱོད་རང་མཱ་སི་གོན་ན་གོན་ལབ་ཟེར། ང་མཱ་སི་གོན་ལ་ཧེ་རིམ་པ། གོན་མེད། It's okay ལབ་ཡིན་པ། མཱ་སི་གོན་ན་མིན་ཏེས་ཕན་གྱི་འདུག་ང་མཱ་སི་གོན་མེད་པ། ཨ་ནི་ཁྱོད་རང་ཚོ་མཱ་སི་གོན་ཐུབ་མཁན་དེ་ཚོ་ནི་གོན་ན་ཡག་པོ་འདུག་ང་ནི་མཱ་སི་གོན་ཐུབ་མེད་ར། དཔེ་དབུགས་བཏང་མ་གཏོང་འགྲོ་ཆགས་ཀྱི་འདུག་ཅི་ད་ནི། ཨ་ནི་འོན་འགྲོ་རེད། ཨ་ནི་ད་སང་ཉིན་ལྟ་གི་ཡིན་རོ། སང་ཉིན་ང་ག་འདྲས་འདུག་འགྲོ་ཐུབ་ཀྱི་འདུག་མི་འདུག་ལྟ་གི་ཡིན་རོ། སང་ཉིན་གཟུགས་པོ་དེ་ད་ལྟ་དེ་སེ་ཁྱོར་ཁྱོར་འགྲོ་ཡོམ་ཡོམ་འགྲོ་ཅིག་རེད་ཤག་ང་ཚོ་ཡ་གཅིག་ཡོད་ཨ། ཉིན་ཡུན་རིང་པོ་ན་ཕྱིན་ནས་བསྡད་དེ་ན། ཡར་ལངས་དུས་ཙམ་པ་ལ་དེ་སེ་ཡོད་ཨ། ཡོམ་ཡོམ་འགྲོ་ཅིག་ཕིལ་ཆགས་ཀྱི་འདུག་འོན་འགྲོ་ད་ལྟ་དེ་སེ་འདུག་ཡིན་ན་སང་ཉིན་ཞོགས་ཀས་ལྟ་གི་ཡིན་ག་འདྲས་འདུག་ར། ཡིན་ན་ང་སྦྱིན་བདག་ལ་དགོང་དག་མེ་སེ་ཇི་ཅིག་བཏང་ཡ་ཡིན། སྐད་ཆ་དྲིས་ཡ་ཡིན། ང་ད་ལྟ་ཡག་པོ་དེ་དྲག་མི་འདུག་ཟེར་ན་སང་ཉིན་སླེབས་ན་འགྲིག་གི་རེད་པས་ཟེར་ན་ཡང་ང་ཏེ་ཌི་ལ་ལག་པ་འཆང་ཨེ་འདྲས་བྱས་ཟེར་ན་ངས་ཀྱི་བྱས་ན་ཡང་ཁོ་ན་ག་བྱས་ན་དཔེ་གསར་བ། ཨ་ནི་ག་རེ་བྱས་ཡིན་པས་ལབ་ནས་སྐད་ཆ་དྲིས་ཡ་ཡིན། ཨ་ནི་གལ་སྲིད་གལ་ཡོད་མ་རེད་ཤོག་ལབ་ན་ཨ་ནི་འགྲོ་བཞག་ཡིན་པ། ཨ་ནི་ང་རྗེས་མ་ཁོ་རང་ཚོ་སྤུ་གུ་ན་ཨེ་འདྲས་བྱས་ན་ང་ལ་ཡ་ལ་སྤྲད་ཀྱི་མ་རེད། སྐད་ཆ་དྲིས་ཡ་ཡིན། ཨ་ནི་འོན་ཏེ་དེ་རིང་བི་ཌི་ཡོ་ཆུང་ཆུང་ཅིག་བཟོས་བཞག་གོ་བསམ་སོང་། ང་ག་ཅིག་ད་ཧེལ་ཐི་ཨབ་ཌེ་ཊི་འགྲོ་བྱེད་ཀྱི་ཡོད་སབ་སི་ཀ་རའི་བར་དེ་ཚོ་ལ། ཨ་ནི་ཁ་སང་ང་དང་པོ་སི་ཊར་ཊིང་ལ་དེ་ཁོ་རང་ནས་ངས་ཀྱི་བི་ཌི་ཡོ་ཅིག་བཟོས་ཡོད། ཨ་ནི་ཚང་མ་གིས་ང་ལ་མེ་སེ་ཇི་དེ་སླེབས་འདྲ་བྱས་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་རིང་འདི་ང་ད་ཉི་མ་བཞི་པ་རེད་ལྔ་པ་རེད་ཅིག་འགྲོ་ར། ཡང་ང་ད་ཁྱོད་རང་ཚོ་ལ་ད་ང་ཏོག་ཙམ་ཡག་པོ་དྲག་སོང་ལབ་ནས་ང་བི་ཌི་ཡོ་ཅིག་བཟོས་ཡིན་པ། བཟོས་བཞག་ཡིན་པ་དེ་རིང་། ཨ་ནི་ཕུ་ལི་རི་ཀ་བར་དེ་ཆགས་མི་འདུག་ར། ཡིན་ན་བས་ད་སྔོན་མ་ཁ་སང་ཉི་མ་གཉིས་གསུམ་བརྩིས་ན་ད་ད་ལྟ་རྦད་དེ་ཡག་པོ་འགྲོ་ཤག་ར། ད་རིང་ང་ཏོག་ཙམ་ཕྱི་ལོགས་ཐོན་ནས་འདི་དེ་ཙོག་ཙོག་བྱས་ནས་ཏོག་ཙམ་བསྡད་ཡག་གི་མུཌ་འདྲ་ཅིག་ཡོད། ཕི་རེཤ་འདྲ་ཅིག་ཆགས་ཤག་ར། འོ་ཅི་ནས་ང་དེ་རིང་ཞོགས་ཀས་ང་རང་ལངས་བྱས་ནས་ད་ལྟ་དེ་བློ་བཟང་བེ་ཌི་རུམ་ལ་ཉལ་གོ་ར། ངས་གི་ག་ཟེར་ན་ང་ལི་ཝིང་རུམ་ལ་ཉལ་གི་ཡོད། ག་ཟེར་ན་ཆམ་པ་བརྒྱབ་ན་ཁོ་ལ་འགོས་ན་ཉལ་ར། གཉིས་ཀ་ནང་གཅིག་ལ་ང་གཉིས་མི་གཉིས་མ་དེ་ཡོད་མ་རེད། དེ་ང་གཉིས་ཀ་ན་དེ་ན་དཔེ་གསར་ར། འོ་ཅི་ནས་ང་ཁོ་ག་ཅིག་བེ་ཌི་རུམ་ནང་ལ་ཉལ་ས་དེ་ཚོ་པུ་ར་བཟོས་ར། བཟོས་ས་ན་ངས་ཚང་མ་ལའི་ཛོལ་གི་གཏོར་ཕྱི་ཐག་བརྒྱབ་བྱེད་ཀྱི་ཡོད། ག་ཟེར་ན་ངས་གི་ཅ་ལག་ལག་པ་འཆང་རྒྱུ་དེ་ཚོ་ཕྱི་ཐག་བརྒྱབ་བྱས་ནས་ཝའིབ་གི་ཝའིབ་བྱས་ནས་བཞག་གི་ཡོད་ར། ཁོ་ལ་ག་ཟེར་ན་ཡང་ཁོ་ལ་ང་ལག་པ་འཆང་བསྡད་ཡོད་དེ་ཧ་གོ་ཡ། ང་ཚོ་གློ་བརྒྱབ་བྱས་ན་ཇམ་སི་དེ་ཚོ་བསྡད་ཀྱི་འདུག་ཁོ་ག་ཅིག་བེ་ཌི་རུམ་དུ་ཚང་མ་གཙང་མ་བཟོས། ཨ་ནི་ལའི་ཛོལ་གི་ཚང་མ་ཕྱི་ཐག་བརྒྱབ་བྱས་ནས་བཞག་ཡོད་ར། ཨ་ནི་ང་རང་དེ་ཚོ་གཡས་གཡོན་ཚང་མ་གཙང་མ་བཟོས། ཕྱི་ཐག་བརྒྱབ། ལའི་ཛོལ་དེ་ཚོ་སི་པི་རེ་བྱས་བྱས་ཡིན་པ། བྷའི་རས་དེ་ཚོ་ད་ཇམ་སི་འབྱོར་བ་ང་འདི་བསྡད་དགོས་ར། ཨ་ནི་འོན་ཏེ་བྱས་ནས་གཙང་མ་རོ་བཟོས་པ་ར་བྱས། དེ་རིང་ཏོག་ཙམ་གི་ཀྲོང་ཀྲོང་འགྲོ་ཅིག་དེ་ར་དེ་ལ་གཞན་པ་ཁ་སང་ན་བྱས་ནས་ཕེ་ཉེ་ལེ་ཀྲོང་ཕེ་ཉེ་གཅིག་རེད་སོ་པ་གང་ལ། ཨ་ནི་མ་དེ་ཡ་མང་དྲགས་ནས་མི་འདུག་འདི་སྐེད་པ་པུ་ར་ན་གི་འདུག་ཕ་གི་སོ་པ་གང་ལ་དེ་དེ་ཉེ། ཨ་ནི་ལངས་ན་ནི་མི་འདུག་ལངས་ཐུབ་མི་འདུག་ར། ཉི་མ་མིག་གདངས་ཐུབ་མི་འདུག་ར། མགོ་ན། ཨ་ནི་ལངས་ན་མ་འགྲིག་ཉལ་ན་མ་འགྲིག་ཨེ་འདྲ་བ་ཅིག་ཆགས་སོང་ར། གང་ཅི་པ་ར་ཅིག་ལ་ད་ལྟ་ཨོ་སི་ཐུབ། ད་དེ་རིང་ང་རྦད་ཕུ་ལི་རི་ཀ་བར་མ་ཆགས་ན་བ་ནི་ཡིན་ནའི་གང་ཅི་ཉི་མ་གཉིས་གསུམ་སྔོན་ལ་བརྩིས་ན་ད་ད་ལྟ་རྦད་དེ་རིང་རྦད་ཡག་པོ་འདུག་ཏོག་ཙམ་ཐང་ཐང་འདྲ་བོ་ཅིག་དེ་རིང་ང་ཨོ་ང་དེ་རིང་ངས་འདི་བྱེད་དགོས་ཨ། དེ་གཙང་མ་འདྲ་བོ་བཟོ་ཡ་དང་ཅིག་བྱེད་ཡ་གི་མུཌ་འདྲ་སླེབས་ཀྱི་འདུག་གས་དེ་རིང་། ཨ་ནི་འོ་ཅི་ང་དེ་རིང་ནང་རུམ་དེ་ཚོ་པུ་ར་འདི་བྱས། ནང་པུ་ར་ཝེ་ཀིའུམ་བཏང་ཡིན་པ། བེ་ཌི་རུམ་དང་ཕ་གེ་སི་ཊི་རུམ་བྱས། ལི་ཝིང་རུམ་སྤྱིར་བཏང་གཙང་མ་དེ་ཡོད་རེད་ར། ཡིན་ན་བས་ང་ཏོག་ཙམ་སོ་སོ་སེམས་པ་ཁྱེར་དོ་ལ་ཏོག་ཙམ་གཙང་མ་བཟོས། ཝེ་ཀིའུམ་བཏང་། ལའི་ཛོལ་དེ་ཚོ་སི་པི་རེ་བྱས་བྱས་ཡིན་པ། ཁ་ཅིག་ན་ཡང་ཇམ་སི་གློ་རྒྱབ་ཨེ་འདྲ་བྱེད་མཁན་དེ་གློ་དེ་རྒྱག་གི་མི་འདུག་ཡིན་ན་བས་ད་ང་ལག་པ་འཆང་གོ་ར་ཅ་ལག་ཨ་ནི་འོ་འདི་བྱས་ནས་ཏོག་ཙམ་རུམ་གཙང་མ་བཟོས་བྱས་ཡིན་པ། བློ་བཟང་མ་ན་ན་འགྲིག་གོ་ར། ཁོ་ན་བྱས་ན་ཉག་རེད་ཡ། ང་ན་ཁོ་ན་བྱས་ན་ད་འདི་ཉག་ས། ཨ་ནི་ང་ཚོ་གཉིས་ལ་ཇ་དང་ཆུ་ཅིག་སྤྲད་ག་ར་བསམ་པ་རེད། འོ་འདི་བྱས་ནས་ད་ལོ་ཐོག་ཁ་བཏབ་ཡང་བློ་བཟང་ཨ་ཅག་ཁོ་ཐོག་ཁ་ལ་བསྡད་གོ་ར། བློ་བཟང་ཨ་ཅག་སྙིང་རྗེ། ཞོགས་ཀས་དགོང་དག་ཁ་ལག་འགྲོ་བི་རེག་ཕ་སི་དང་ལན་ཆི་དང་དགོང་དག་ཁ་ལག་དེ་ཚོ་མི་འདུག་སྐད་ཆ་དྲིས་གི་འདུག་ད་ཟ་མ་ང་ཟ་ཐུབ་མི་འདུག་ར་ཁ་སང་། ཁ་ལག་གོ་བའི་ཆ་བོད་ཆ་ཞོགས་ཀས་བི་རེག་ཕ་སི་དང་བག་ལེབ་དང་ནི་བྱས་དེ་ཚོ་ཨ་ལུ་དང་དང་དགོང་དག་འབྲས་དང་དཱལ་དང་དེ་ཚོ་ཁྱེར་སླེབས་སོང་ར་བློ་བཟང་གིས། ཐོག་ཁ་ལ་མི་ཡོད་ར། དེ་ཟེར་བློ་བདེ་བོ་ར་ཞུ་ཞུ་ན་ན་ན་གི་འདུག་ཁ་ལག་བཟོ་ཐུབ་གི་མི་འདུག་ལ་ལ་ན་ཁོང་ཚོ་ཁ་ལག་བཟོ་ནས་སྐྱེལ་གི་འདུག་ཨ་ནི་སོ་སོ་མི་མེད་ན་ད་ཨ་ནི་སོ་སོ་མི་འགྲམ་ལ་མེད་ན་ད་སོ་སོ་གཉིས་ཀྱིས་བྱེད་མ་ཐུབ་ན་ཨ་ནི་དཀའ་ལས་ཁག་པོ་ར། འོ་འདྲ་རེད། བློ་བཟང་ཨ་ཅག་ཁོང་ཚོ་ཕན་ཐོགས་པོ་དཔེ་འདུག་ཨ་ཅག་དང་ཁོང་ཚོ་ལ་ཐུགས་རྗེ་ཆེ་ལབ་ཡོད་ར། ཁ་ལག་དང་ཞོགས་ཀས་དགོང་དག་ཁ་ལག་སྐྱེལ་ནས་བྱས་ནས་དཔེ་ཐུགས་རྗེ་ཆེ་གནང་ལབ་ཡོད། ཨ་ནི་ད་དེ་འདྲ་རེད། ད་ད་འདྲ་ཞེ་དྲག་ཧ་ལས་ཚེ་ཁས་ལབ་ཡ་དེ་མི་འདུག་ད་ང་ད་རིང་ཏོག་ཙམ་ཕི་རེཤ་རབ་ཆགས་སོང་། ཏོག་ཙམ་སྐྱིད་པོ་ར་ཞིག་རེད་ཤག་སེམས་པ། ད་ང་སང་ཉིན་ལས་ཀ་འགྲོ་ན་བས་ནི་འགྲོ་ཐུབ་ཀྱི་ཡོད་ལབ་ཅོ་ཨེ་འགྲོ་ཅིག་མུ་འགྲོ་ཅིག་སླེབས་ཤག་ར་དཔེ་སྐྱིད་པོ་རེད་ཤག་འོ་ཅང་ད་ང་ད་རིང་ང་མ་ཉལ་ཡིན་འདྲ་བྱས་མིན་པ་དེ་ད་སོ་སོ་ལངས་དེ་ཕི་རེ་ཤི་རབ་བྱས་ལྟད་མོ་འགྲོ་ད་བྱས་ནས་ལྷོད་ལྷོད་བྱས་བསྡད་ཡིན་ར། མང་པོ་ཉལ་ཡིན་འདི་ན་མི་འདོད་ནད་པ་མང་ང་ཆགས་འགྲོ་ཅིག་དང་། ཨ་ནི་འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལ་འོ་འདི་ལ་ཡིན་གཟབ་གཟབ་བྱེད། ཨ་ནི་ཆམ་པ་འགྲོ་རྒྱབ་པའི་འདྲ་བྱེད་ན་གཟབ་གཟབ་བྱེད། ལམ་སང་སྨན་དེ་ཚོ་ཟ། སྨན་ངེད་ཀྱི་ལབ་རྒྱུ་དེ་འདི་ཟ་ན་དཔེ་ཡག་པོ་འདུག་ཁྱོད་རང་ཚོ་དེ་ཡ། དེ་སྨན་དེ་ཟ་ནི་མི་འདི་ཡོད་ཡོད་ཡག་པོ་དྲག་སོང་། ང་ཡིད་ཆེས་དཔེ་ལེགས་སྨན་དེ་རོ། ང་དེ་ཅི་ཟ་གི་མེད། ནམ་རྒྱུན་བཏུང་ཡ་དེ་མ་གཏོགས་ནམ་རྒྱུན་ང་ཚོ་ནའིཊ་ཀུལ་དང་ཌེ་ཀུལ་བཏུང་གི་ཡོད། དགོང་དག་གློ་རྒྱག་ར་དགོང་དག་ཁར་ཁ་བཅད་པས་དེ་བཏུང་ར། ཨ་ནི་བཏུང་ཚར་བ་ཉལ་བཏུང་ཚར་ར་ཡ། ཨ་ནི་འདི་བྱས་ནས་ཡང་མཚན་དེ་བ་ལ་སྨན་དེ་ཨ་སར་ཡོད་ར་ཡང་གློ་རྒྱག་དེ་བྱོ། འདི་གི་ག་རེ་ལ་ཕན་གི་འདུག་ལབ་ན། མགོ་ན་ཡ་ཧེ་ཌེག་བྱས། ཕི་ཝར། སོར་ཐྲོ་ཊ་བྱས་ར། མའི་ནར་ཨེག་དེ་གཟུགས་པོ་ཚང་མ་རུ་སུ་རྒྱག་བྱོ། འོ་འདི་བྱས། མ་ཨེན་པེན་ཚང་མ་ན་སལ། Nasal congestion, sinus, pressure, cough ཚང་མ་ལ་ཕན་གི་འདུག་དེ་སྨན་འདི། ན་ཚ་ཚང་མ་ལ་ཕན་གི་འདུག་དེ་སྨན་དེ་ཨེ་འདྲ་ཡག་པོ་འདུག་ཁྱོད་རང་ཚོ། ད་གལ་སྲིད་ཁྱོད་རང་ཚོ་ཆམ་པ་ད་ད་ལྟ་གནམ་གཤིས་དེ་ཕུ་ལུ་ག་ཅིག་ད་སི་ཛན་རེད་བ། སི་པིརིང་སླེབས་ན་ཚང་མ་ད་ཆེ་བོ་དང་འོ་དེ་བྱས་ནས་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ད་དེ་སྨན་འདི་རང་འདིར་བཞག་དཔེ་ཡག་པོ་འདུག་སྨན་དེ་ཁྱོད་རང་ཚོ་འདི་རང་ཉོས་ནས་ཟ་ན། ནའིཊ་ཀུལ་དང་ཌེ་ཀུལ་གཉིས་ཀ་པེ་ཀེ་ཊི་གཅིག་ནང་ལ་འདུག་སྔོན་པོ་འདི་ནའིཊ་ཀུལ་དགོང་དག་ཉལ་དུས་ཟ་ཡ་རེད། འདི་ཉིན་གུང་ཟ་ཡ་རེད། འདི་གི་ཁྱོད་རང་ཚོ་མགོ་ཟུག་རྒྱག་དང་གཟུགས་པོ་ཚང་མ་རོ་ཟུག་རྒྱག་དང་ཨ་ནི་ཕི་ཝར་དང་གློ་དང་ཨ་ནི་གཟུགས་པོ་ཚང་མ་རུ་སུ་རྒྱག་ཡ་ན་འོ་འདི་ཚོ་ཚང་མ་ལ་ཕན་གི་འདུག་སྨན་འདི། ང་འདི་སྨན་འདི་ཟ་ནས་ཕྱིན་ནས་གློ་རྒྱག་དང་དཔེར་བན་ཆགས་སོང་ར་སིར་སང་ར་བྱས་སོང་། འོ་འདྲ་བ་རེད། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད་ལ་ཡིན་ར། ད་མང་པོ་སྐད་ཆ་ཡུན་རིང་པོ་མ་བཤད་པ་བྱེད། ཨ་ནི་ཁྱོད་ཚོ་ང་ད་ག་ས་ད་ངས་ག་ཧེལ་ཐི་ག་ཨབ་ཌེ་ཊི་ཅིག་ཆུང་ཆུང་ཅིག་སྤྲད་དགོས་བསམ་སོང་། ད་དེ་རིང་ཉི་མ་བཞི་པ་རེ་ཅིག་འགྲོ། བཞི་རེ་ལྔ་རེ་ཅིག་འགྲོ་རེད། ཨོ་སི་ཏོ་ལ་ཡ་ཡ་ར། ཨ་ནི་ད་སང་ཉིན་ནས་བྱུང་ན་ང་ལས་ཀ་འགྲོ་ཡ་ཡིན། ཨ་ནི་གལ་སྲིད་ང་ལས་ཀ་འགྲོ་བྱས་སེ་ཊར་ཌེ་སན་ཌེ་ཡག་པོ་འདྲ་བོ་ཆགས་ཕྱིན་ན་ཨ་ནི་ང་ནེག་སི་ཝིག་ནས་ཡང་ངའི་བི་ལོག་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ངས་ཁྱོད་ཚོ་བི་ལོག་བཟོ་གི་བཟོ་གི་བྱེད་དགོས་ར། ཨ་ནི་ཡ་ཡ་ཊི་བི་བི་ལོག་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་དང་ཤེར་ཀོ་མེན་ཊི་ཚང་མ་སྤྲད་རོགས་བྱེད་ར། ཨ་ནི་ཡ་ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི།